གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། རོ་ཊོས་ཨིན་རིག་ཅེ་ནལ་ཕེབས་པ་དགའ་བསུ་ཞུ། ནི་ཉི་མ་འགའ་ཞིག་ཨ་ནི་ངའི་ཐད་གཏོང་བརྙན་ལམ་སྐོར་ལ་དེ་ནི་དུས་ཚོད་ཀྱི་རྐྱེན་པས་ཞུ་ཐུབ་མ་བྱུང་། དེ་ནས་ད་དེ་ངས་གང་ཞུ་དགོས་དྲན་སོང་ལབ་ན། ཐད་གཏོང་བརྙན་ལམ་འདི་ཡིན། ང་ཚོས་ད་དང་པོ་དེ་པར་འདེབས་བྱེད་ལ་དོ། Control plus P དོ། དེ་ག་ལ་P དེ་རེད། ད་ང་ཚོས་པི་རིན་བྱས་ནས་འདྲ་ཁྱེད་རང་གིས་ད་ཤུ་གུ་བཏོན་ཡིན་ན། ཐད་གཏོང་ཐོག་ནས་དེ་བ་ག་རེ་བེད་སྤྱོད་བྱེད་དགོས་རེད་དུས་ཕྱིན་དུ་ནི། ད་ལ་དུ་ག་སུ་ད་དེ་འདི་རེད། ཀོན་ཊོལ་མཉམ་དུ་པི་ནེམ་ན་ག་ཅི་ལབ་ན་པི་རིན་ཊིང་ལས་རེད་དུས་ཕྱིན་ད། ད་ག་ནང་བཞིན་ད་ཡི་གེ་ནག་པོ་བཟོ་བྱེད་ལ་དོ་དེ་ཀོན་ཊོལ་བི་ནེམ་ན་ཡི་གེ་ནག་པོ་ཆགས་འགྲོ་གི་རེད། ནས་ཀོན་ཊོལ་དེ་ཨའི་ནེམ་ན་ཡི་གེ་འཁྱོག་གི་རེད། ཡི་གེ་འཁྱོག་འཁྱོག་བཟོ་ཡོད་ར་དུས་ཕྱིན་ད། དེ་ནས་ཀོན་ཊོལ་ཡུ་ནེམ་ན་ཡི་གེ་ཐིག་འཐེན་བྱེད་ལ་དོ། ཡི་གེ་འོག་ལ་ནི་ཐིག་འགྲོ་དུས་ཕྱིན་འཐེན་ཡོང་གི་འདུག་འོ་དུས་ཕྱིན། དེ་ལ་ག་ལབ་ན་ཀོན་ཊོལ་ཡུ་ནེམ་དགོས་རེད། འོ་དུས་ཕྱིན་དགོས། དེ་ནས་ངས་ཁྱེད་རྣམ་པ་གི་ནང་འོག་ལ་བཀྲ་ཤིས་བདེ་ལེགས་ཅེས་བྲིས་བཞག་འདུག་འདི་ཡི་གེ་འདི་གང་ལ་གང་དེ་བེད་སྤྱོད་བཏང་གི་ཡིན། ད་དང་པོ་ག་རེ་ལབ་འདུག་འདི་རེད། ད་ཀོན་ཊོལ་པི་དེ་ཡི་གེ་དང་འབྲེལ་བ་མེད་པ་ཞིག་ར། འོག་གི་ཡི་གེ་དེ་རེད། ཀོན་ཊོལ་པི་དེ་དེ་ལ་པི་རིན་བྱེད་བྱེད་རེད་ཡ། ཀོན་ཊོལ་པི་ནེམ་ན་པི་རིན་བྱེད་དེ་སྒོ་ཕྱེ་ལ་དེ་སྒོ་ཕྱེ་ལ་སོ་པི་རིན་བྱེད་འདི་དེ་ལ་སོ་དེ་པི་རིན་ཁྱེད་རང་ཤུགས་ག་ཚོད་ཀོ་པི་བྱེད་རེད། དེ་ཁྱེད་རང་གི་དེ་འདྲ་པི་རིན་འདི་ད་གདམ་ག་ཡོད་རེད་དེ། གསུམ་འདི་ད་ང་ག་ཅིག་པི་རིན་མིང་འདི་ཆ་དེ་བྱས་དེ་རེད། འདི་དེ་ལ་པེ་ཇི་ག་ཚོད་ཁོ། ཨ་ནི་ཆ་བཅས་ཆ་མེད་ད་འདི་ཚང་མ་བྲིས་ཡོད་དེ་ག་རེད། ད་འདུག་བྱས་འོ་འདུག་བྱས། དེ་ནས་ད་དེ་ཡིན་ད། ཡི་གེ་ནག་པོ་བཟོ་ཆོག་ཀོན་ཊོལ་བི་ནེམ་ཡིན་ད། ཀོན་ཊོལ་བི་ཡི་ནག་པོ་ཆགས་སོང་དེ། ཨ་ནི་ད། ཀོན་ཊོལ་ཨའི་ཡིན་ད། ཡི་གེ་འཁྱོག་བྱེད་ལ་དོ། ཡི་གེ་འཁྱོག་བྱེད་ཀོན་ཊོལ་ཨའི་ནི་ཡི་གེ་འཁྱོག་འགྲོ་སོང་། ད་འདི་ཐང་ཚང་མ་ཐད་གཏོང་སྒང་བེད་སྤྱོད་བཏང་ཡོད་དེ་ག་རེད། ད་འདི་ད་ཡི་གེ་ཐིག་འཐེན་བྱེད་ཡིན་ད། ཡི་གེ་འཐེན་བྱེད་ཀོན་ཊོལ་ཡུ་རེད་དོ། ད་ངས་ཀོན་ཊོལ་ཡུ་ནེམ་གི་ར་ཡ། ཀོན་ཊོལ་ཡུ་ཡ་ཐིག་ལས་སོ། འདུག་སེ། འོ་འདུག་སེ་བྱས། ཐིག་མེད་པ་བཟོས་ཤོག་འོ་འདུག་སེ་བྱས། ད་ད་ག་རང་ཡིན། སྟབས་བདེ་བོ་བྱོས་རེད། ཁྱེད་རྣམ་པ་ད་ལྟ་དེ་གལ་ཆེ་བ་འདི་ཆགས་བསྡད་ཀྱི་རེད། ཀོན་ཊོལ་པི་དེ་ར། གང་ཡིན་ཟེར་ན་ང་ཚོ་འདི་ཡི་གེ་ནག་པོ་བཟོ་བྱེད་དེ་ཚོ་དང་། ཡི་གེ་འཁྱོག་པོ་བྱེད་དེ་ཚོ་ཡང་སྟབས་བདེ་བོ་དེ་ཡོད་དེ་བར་དེ་ར་ཏོག་ཏོག་ཏོག་བྱས་འདུག་ཡང་པི་རིན་འགྲོ་ཡིན་ན་ད་ཅི་ནང་འགྲོ་བསྡད་དགོས་འགྲོ་བྱས་ར། དུས་ཕྱིན་ནས་འགྲོ་བསྡད་དགོས་མེད་པ། ཨ་ནི་ཀོན་ཊོལ་པི་འདུག་ཟེར་ནས་ཏོག་ཏོག་ཡོང་གི་རེད། དུས་ཞུ་གི། ཨ་ནི་ཐུགས་རྗེ་གནང་། གསར་དུ་བཏང་མཁན་ཡིན་ན་ཁྱེད་རྣམ་པས་སབ་སི་ཀ་རེབ་གནང་རོགས། ལའིཀ་གནང་རོགས། ཐུགས་རྗེ་ཆེ།